ཆེས་ཐོག་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་གའོ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་ད་དེའི་གི་མཉམ་དུ་ད་དེ་རིང་དེ་ད་ཕྱི་ལོ་2026ལོའི་ད་ཕྱི་ཟླ་8པའི་ཚེས་11ཉིན་ད་བརྙན་ཐུང་ནང་འོག་ལ་ཨ་ནི་སྐད་ཆ་བཤད་ཡ་གའོ་ད་ཅིག་ད་ལྟ་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ད་ལྟ་ཟེར་ལ་ད་ད་ཨ་རི་དང་ཨ་ནི་ཨི་རན་ཨ་ད་ད་ཨི་ཛི་རལ་ཨ་ནི་ཁོ་ཚོ་གསུམ་བར་ལ་ཨ་ནི་རྙོག་དྲ་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་འགྲོ་གི་ཡོད། དེ་རེད་གང་ལྟར་བས་ད་ཅིག་ད་ལྟ་གནས་ཚུལ་ཅིག་ཐོན་གྱི་འདུག་དེ་འདྲ་སོང་ཙང་ད་དེ་ཡང་ད་ལྟ་ག་ཟེར་དེ་ད་ལྟ་གནས་ཚུལ་སྐོར་ལ་ཨ་ནི་ཡང་དེ་རིང་འདི་ལ་གའོ་ད་འགོ་ནས་དེ་རེད་ད་བརྙན་ཐུང་ཅིག་ཟེར་ན། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ད་ལྟ་ཨི་ཛི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་ལྟ་རྙོག་དྲ་སོགས་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ག་ཟེར་དེ་ད་ལྟ་ཁ་སང་ད་ལྟ་ཚེས་9གི་ཉིན་ཚོ་ལ་ཨ་ནི་ཨི་རན་ངོས་ནས་ཚུར་ད་ཅིག་ཨ་རི་ལ་གའོ་ད་རྫིག་པོ་འདྲ་བོ་ཅིག་བཤད་ཡིན་ན་རེད་མ་ན་ཨ་ནི་ཨ་རི་ལ་ཚུར་ད་ཅིག་ཆ་རྐྱེན་འདྲ་བོ་ཅིག་ག་རེ་བསྟན་ཤག་ལབ་ན། ད་དེ་ད་ལྟ་ཟེར་ལ་ཨ་ནི་ཨ་རི་དེར་ད་ཅིག་བསམ་པ་ནང་ལྟར་ཡང་མིན་ན་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་དེར་ད་ཅིག་རེ་བ་བརྒྱབ་པ་ནང་ལྟར་གྱི་ཨ་ནི་ཨི་རན་ཁོ་རང་གི་དེར་ད་ཅིག་འགྲམ་ཚོ་ལ་ཡོད་རྒྱུ་ཨ་ནི་རྒྱལ་སྤྱིའི་མཚོ་ལམ་གལ་ཆེ་སི་ཊྲེཊ་ཨོཕ་ཧོར་མུ་ཛི་དེ་ཨ་ནི་ཨི་རན་གྱི་སྒོ་འདྲ་བོ་ཅིག་ཕྱེ་དགོས་ན་ཨ་ནི་དང་པོ་དེ་ལ་ད་ཨ་རིའི་ངོས་ནས་ཨ་ནི་ཨི་རན་གྱི་དེར་ད་ཅིག་བསྟན་རྒྱུ་གི་གའོ་ད་ཅིག་ཆ་རྐྱེན་ཚོ་ཚང་མ་ཅིག་ཁས་ལེན་བྱེད་དགོས་པ། ཨ་ནི་དེ་ཚོ་ཁས་ལེན་བྱས་ཙམ་མ་ཡིན་པ་ད་དེ་ཚོ་གང་ལྟར་ལག་ལེན་ལ་བསྟར་གྱི་ཡོད། དེ་འདྲའི་གང་ལྟར་ཁོང་ཚོ་བས་ད་ཅིག་ཆ་རྐྱེན་བཟོ་ར་དེ་ཡང་དེ་འདྲའི་གང་ལྟར་བས་ད་ཅིག་རྫིག་པོ་འདྲ་བོ་ཅིག་བཤད་སོང་བ། ཨ་ནི་ཨི་རན་གྱི་བསྟན་རྒྱུ་ཆ་རྐྱེན་ཚོ་ད་ག་ཆ་རྐྱེན་དེ་འདྲ་གལ་རེད་མི་འདུག་ཆ་རྐྱེན་ག་ལ་གང་འཚམ་ཚད་མཐོ་ཡང་མིན་ན་ག་ལ་གང་འཚམ་བས་དེ་ད་ཧམ་པ་ཚ་བོ་འདྲ་བོ་ཅིག་གང་ལྟར་རེད་འདུག་ད་དེ་ཡང་དཔེར་ན་ཁོང་ཚོ་ངོས་ནས་ཆ་རྐྱེན་དང་པོ་དེ་ག་རེ་དེ་ལབ་ན། ད་དེ་ད་ལྟ་ཟེར་ལ་ནི་ཨ་རིའི་ཚོང་དམག་ངོས་ནས་ཨ་ནི་ཨི་རན་གྱི་ཚོང་ལམ་ཚང་མ་ཅིག་བཀག་རོགས། ད་དེ་གི་ཚོང་ལམ་བཀག་རྒྱུ་ཚང་མ་སངས་རྒྱས་ད་ནི་ཁོང་ཚོ་གི་ཆ་རྐྱེན་དང་པོ་དེ། ཨ་ནི་དེ་མཉམ་དུ་ཆ་རྐྱེན་གཉིས་པ་དེ་ད་དེ་ད་ལྟ་ཨ་རིའི་ངོས་ནས་ཕར་ཨི་རན་ལ་ད་ཅིག་དཔལ་འབྱོར་གྱི་ཉེས་པ་བཏང་ཡ་ཡིན་ན་རེད་ཡང་མིན་ན་ཨ་ནི་ཨི་རན་གྱི་དེར་ད་ཅིག་པེ་ཤ་དང་རྒྱུ་ནོར་ག་ལ་གང་འཚམ་མང་པོ་ཅིག་ཨ་རིའི་ངོས་ནས་གཞུང་བཞེས་བཏང་རེད། འོ་དེ་འདྲ་སོང་ཙང་ད་དེ་དཔལ་འབྱོར་ཉེས་པ་བཏང་རྒྱུ་དེ་ཕྱིར་བསྡུ་བྱས་ཡིན་ན་རེད་ཡང་མིན་ན་ད་པེ་ཤ་དང་ཁ་ཟེར་དེ་རྒྱུ་ནོར་གཞུང་བཞེས་བཏང་རྒྱུ་དེ་ཨི་རན་ལ་རྩིས་སྤྲོད་བྱེད་མཁན་དེ་ཨ་ནི་ཁོང་ཚོ་གི་ཆ་རྐྱེན་གཉིས་པ་དེ་རེད། ཨ་ནི་དེ་མཉམ་དུ་ཆ་རྐྱེན་གསུམ་པ་དེ་ག་རེ་རེད་ལབ་ན། ད་དེ་ད་ལས་ད་ལྟ་ཨ་རི་དང་ཨི་རན་ཨི་ཛི་རལ་ཁོ་ཚོ་གསུམ་བར་གྱི་དམག་འཁྲུག་དེ་འགོ་བཙུགས་པ་ནས་བཟུང་བྱས་ཨ་ནི་ཨི་རན་ལ་ད་ཅིག་དཔལ་འབྱོར་དང་གང་ལྟར་གང་ཅིའི་ཐད་ནས་གྱོང་གུན་ཤུགས་ཆེ་བོ་ཞེ་པོ་ཅིག་གང་ལྟར་རག་འོ་ད་དེ་གང་ལྟར་གྱོང་གུན་རག་རྒྱུ་ཚང་མ་ཨ་རི་ངོས་ནས་གྱོང་གུན་གུན་གསབ་བྱེད་མཁན་དེ་ཨ་ནི་ཁོ་ཚོ་གི་ཆ་རྐྱེན་གསུམ་པ་དེ་རེད། འོ་ད་དེ་ཆ་རྐྱེན་གསུམ་དེ་ཨ་ནི་ཨ་རི་ཁས་ལེན་བྱས་ན་ནི་གཞི་ནས་ཁོ་ཚོ་གི་རྒྱལ་སྤྱིའི་མཚོ་ལམ་གལ་ཆེ་སི་ཊྲེཊ་ཨོཕ་ཧོར་མུ་ཛི་སྒོ་ཕྱེ་ཐོག་ཏུ་དེ་འདྲའི་གང་ལྟར་ཁོང་ཚོ་གིས་ད་རྣམ་འགྱུར་ཅིག་བསྟན་གྱི་འདུག་བ། ད་དེ་ཡང་སྤྱིར་བཏང་ཆ་རྐྱེན་དང་པོ་དེ་ད་ཨི་རན་གྱི་ཚོང་ལམ་སྒོ་ཕྱེ་དེ་ཚོ་ད་སང་ཨོ་ཙི་རེད། དེ་ན་ཆ་རྐྱེན་གཉིས་པ་དང་གསུམ་པ་ཚོ་ད་དེ་ཚོ་ཁོང་ཚོ་རྦད་དེ་ཧམ་པ་ཚ་རུ་དེ་ཚང་དེ་ཁོང་ཚོ་རྦད་དེ་ཞེད་སྣང་ཚ་རུ་འགྲོ་གི་དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད་འདུག་འོ་ད་དེ་འདྲའི་གང་ལྟར་གནས་སྟངས་ཅིག་ལ་གཞིགས་བྱས་ད་ཁ་སང་ཚེས་9གི་ཉིན་ཚོ་ལ་ཨ་ནི་ཨི་རན་ངོས་ནས་ཚུར་ཆ་རྐྱེན་བསྟན་སོང་ག་ལ། ཨ་ནི་ཁ་སང་ཚེས་10གི་ཉིན་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཡང་ཕར་ཨི་རན་ལ་ད་ཅིག་ལན་ཅིག་ག་རེ་སྤྲད་ཤག་ལབ་ན། ད་འདི་དང་པོ་དེ་ལ་ད་ཨ་རིའི་ངོས་ནས་ཨ་ནི་ཨི་རན་གྱི་ཆ་རྐྱེན་ཚོ་གྲུབ་པའི་ཚབ་ལ་ཨ་ནི་ཨ་རིའི་ངོས་ནས་ཕར་ཨི་རན་ལ་ད་སྒོ་ནས་ཡང་ཆ་རྐྱེན་དེ་འདྲ་གང་ལྟར་སྲིད་འཛིན་ཁྲོམ་ཅིག་བསྟན་གྱི་འདུག་བ། ད་དེ་ཡང་གང་ལྟར་དཔེར་ན་ཆ་བཞག་ན་ད་ལས་ད་ལྟ་དམག་འཁྲུག་དེ་འགོ་བཙུགས་པ་ནས་བཟུང་བྱས་ཨ་ནི་ཨི་རན་ལ་གྱོང་གུན་རག་རན་དེ་ཙམ་མ་ཡིན་པ་གང་ལྟར་ད་ཁ་ཆེ་ས་ཁུལ་ཁོ་རང་གི་རྒྱལ་ཁབ་མང་པོ་ལ་གྱོང་གུན་ཞེ་པོ་རག་བ། ད་དེ་གི་གྱོང་གུན་རག་རྒྱུ་གི་གྱོང་གུན་གུན་གསབ་ཚང་མ་ཨི་རན་གྱིས་བྱེད་དགོས་རེད་ཟེར། ང་ཚོ་ཨ་རི་རྩ་བ་ནས་བྱེད་ཀྱི་རྒྱུ་མཚན་ཡོད་མ་རེད་ཟེར། དེ་ཚོ་གང་ལྟར་ཨི་རན་ངོས་ནས་བྱེད་དགོས་རེད་ཟེར། ཨ་ནི་ད་ལས་དམག་འཁྲུག་ཙམ་མ་ཡིན་པ་ད་གང་ལྟར་ཨ་རི་དང་ཨི་རན་གཉིས་བར་ལ་ད་ཅིག་འགལ་ཟླ་དང་གང་ལྟར་ཁོ་གཉིས་བར་ལ་དཀའ་ངལ་ད་ཅིག་རྙོག་དྲ་དེ་བྱུང་བ་ནས་བཟུང་བྱས་གང་ལྟར་ཨི་རན་ངོས་ནས་ཨ་རི་ལ་ཚུར་རྦད་དེ་ད་དཀའ་ངལ་མང་པོ་སྤྲད་ཡོད་རེད་ཟེར། ད་དཔེར་ན་ཆ་བཞག་ན་ད་རྦད་དེ་ད་ལས་དམག་འཁྲུག་ཙམ་མ་ཡིན་པ་གང་ལྟར་བསྡོམས་པའི་གང་ལྟར་ཨ་རི་གི་ད་ཅིག་མཚོ་དམག་གི་དམག་མི་དང་ད་དམག་མི་བསྡོམས་རྦད་དེ་17ཙམ་ད་ཅིག་རྐྱེན་ལམ་དུ་ཤོར་རེད་ཟེར། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ཨ་རིའི་མི་མང་དང་གང་ལྟར་མི་སེར་ལ་གང་ལྟར་ཨི་རན་དཀའ་ངལ་མང་པོ་སྤྲད་རེད། འོ་དེ་འདྲ་སོང་ཙང་དེ་ཚོ་གི་གྱོང་གུན་གུན་གསབ་ཚང་མ་ཨི་རན་གྱིས་བྱས་མ་གཏོགས་ཨ་རིས་བྱེད་ཀྱི་རྒྱུ་མཚན་རྩ་བ་ཉིད་ནས་ཡོད་མ་རེད། ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་ཨི་རན་ནང་ལ་དེ་རེད་ད་ཅིག་ཆོས་ལུགས་ཀྱི་གཞུང་དེ་སླེབས་པ་ནས་བཟུང་བྱས་ཨ་ནི་ཁོང་ཚོ་ངོས་ནས་ཨི་རན་མི་མང་ལ་སྡུག་མནར་གཅོད་མང་པོ་བཏང་རོགས། གང་ལྟར་ཨི་རན་མི་མང་དེ་རྦད་དེ་གང་ལྟར་ཁོང་ཚོ་གིས་ད་དྲག་པོ་ཁོ་རང་བེད་སྤྱོད་བྱས་བྱས་རྦད་དེ་ད་ཟིན་བསྡད་རེད་བ། འོ་དེ་འདྲ་སོང་ཙང་ད་དེའི་ནང་ལ་ཨི་རན་མི་མང་ག་ཚད་ཀྱི་སྲོག་ཤོར་རེད། ཁོང་ཚོ་ལ་ག་ཚད་དཀའ་ངལ་འཕྲད་རེད། འོ་ད་དེ་ཚོ་རིགས་ཚང་མ་ཨི་རན་ཁོ་རང་གིས་གྱོང་གུན་གུན་གསབ་བྱས་མ་གཏོགས་ང་ཚོ་ཨ་རི་གིས་གྱོང་གུན་གུན་གསབ་བྱེད་ཀྱི་རྒྱུ་མཚན་རྩ་བ་ཉིད་ནས་ཡོད་མ་རེད། འོ་དེ་འདྲ་སོང་ཙང་ད་དང་པོ་དེ་ལ་ཁྱེད་ཚོ་ཨི་རན་ངོས་ནས་དེ་ཚོ་གྱོང་གུན་གུན་གསབ་བྱེད་དགོས་རེད་ལབ་ནས། འོ་དེ་འདྲ་སོང་ད་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཡང་དེ་འདྲའི་གང་ལྟར་བས་ད་ཅིག་ཆ་རྐྱེན་འདྲ་བོ་ཅིག་གང་ལྟར་ཅིག་བསྟན་བཞག་དེ་འདྲའི་ཆ་རྐྱེན་བསྟན་ཙམ་མ་ཡིན་པ་དེ་གི་མཉམ་དུ་དང་དེ་ད་སྲིད་འཛིན་ཁྲོམ་ངོས་ནས་ད་ཅིག་གསལ་བཤད་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ད་ལྟ་ཟེར་ལ་ནི་ཨི་རན་གྱི་འགྲམ་སུ་ལ་ཡོད་རྒྱུ་ཨ་ནི་རྒྱལ་སྤྱིའི་མཚོ་ལམ་གལ་ཆེ་སི་ཊྲེཊ་ཨོཕ་ཧོར་མུ་ཛི་དེ་ཨ་ནི་ཨ་རིའི་མཚོ་དམག་ངོས་ནས་སྟངས་འཛིན་བྱས་རེད། ཨ་ནི་དེ་སྟངས་འཛིན་བྱས་ནས་རྦད་དེ་100%ནས་ཕར་ད་གང་ལྟར་ སྟངས་འཛིན་བྱས་རེད། ད་ཡིན་ན་དེ་དཀའ་ངལ་ཅིག་ག་རེ་འདུག་ལབ་ད་དེ་ད་ལྟ་ཟེར་ལ་ཨི་རན་ངོས་ནས་ད་དེ་མཚོ་ལམ་དཀྱིལ་ནས་འགྲོ་མཁན་གྱི་ད་ཅིག་གྲུ་གཟིངས་ལ་དཔེར་ན་མེ་མདའ་བཟོ་འདྲ་གཞུ་ཡ་ཡིན་ན་རེད། ཡང་མིན་ན་ཨ་ནི་དེ་གི་མཚོ་འོག་སུ་ལ་གང་ལྟར་བམ་བཟོ་འདྲ་སྦས་དེ་འདྲས་གང་ལྟར་ད་ཅིག་ཁོ་ཉེན་ཁ་དང་དཀའ་ངལ་ཙམ་ཞིག་མ་གཏོགས་གཞན་མ་མཚོ་ལམ་དེ་བ་དེ་100%ནས་གང་ལྟར་ཨ་རིའི་མཚོ་དམག་གི་སྟངས་འཛིན་འོག་ལ་ཡོད་རེད་ལབ་ནས་དེ་འདྲས་གང་ལྟར་ཁོ་རང་ཕེ་གསལ་བཤད་ཅིག་གང་ལྟར་ཅིག་བྱས་ཙང་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ད་ལྟའི་ཆར་ད་ལྟ་ཨ་རིའི་མཚོ་དམག་ངོས་ནས་ཨ་ནི་ཨི་རན་དེར་ད་ཅིག་ཚོང་ལམ་ཚང་མ་ཅིག་བཀག་རོགས། ད་དེ་གི་ཚོང་ལམ་བཀག་ཡག་དེ་བས་དེ་ཧང་སང་ཞེད་སྣང་ཚ་བོ་ཅིག་བས་དེ་བཀག་རེད་བས་དེ་ལྕགས་ཀྱི་གྱང་འདྲ་བོ་ཅིག་གང་ལྟར་ད་དེ་ཚོང་ལམ་དེ་བཀག་ཡག་རེད་ལབ་ནས་དེ་འདྲས་གང་ལྟར་ཁོ་རང་ཕེ་གསལ་བཤད། ཨ་ནི་དེ་ཙམ་མ་ཡིན་པ་ད་དེ་གང་ལྟར་ཚོང་ལམ་བཀག་ཡག་སོགས་ལ་བརྟེན་བྱས་ད་ད་ལྟའི་ཆར་ལ་ཨི་རན་ལ་ཁ་བོ་ད་ཅིག་དཔལ་འབྱོར་ཐོག་ནས་གྱོང་གུན་ཡིན་ན་རེད་མ་ག་ད་དཔལ་འབྱོར་ཐོག་ནས་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་ཡོད་རེད་ལབ་ནས་དེ་འདྲས་གང་ལྟར་ཁོ་རང་ཕེ་ད་གསལ་བཤད་ཅིག་བྱས། དེ་བཞིན་ད་དེ་མཉམ་དུ་ཡང་ང་ཚོ་ཏོག་ཙམ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ག་ཟེར་དེ་ད་དེ་སྤྱིར་བཏང་ད་ལྟའི་ཆ་ལ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལབ་ཡ་ཆ་ན་ནི་རྒྱལ་སྤྱིའི་མཚོ་ལམ་གལ་ཆེ་བོ་སི་ཊྲེཊ་ཨོཕ་ཧོར་མུ་ཛི་དེ་ཨ་ནི་ཨ་རིའི་མཚོ་དམག་གི་སྟངས་འཛིན་འོག་ལ་ཡོད་ལབ་ཀྱི་རེད་བ། ད་ཡིན་ན་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དེ་འདྲ་གསལ་བཤད་བྱེད་ཀྱི་ཡོད་བ་ཡིན་ན་ཡང་ད་ལྟ་ཕར་ཕྱོགས་དེ་ལ་ཨ་ནི་ཨི་རན་དེར་ད་ཅིག་ད་ང་ཚོ་ཨི་རན་གསར་བརྗེ་དམག་དཔུང་གི་དམག་དཔོན་དེ་ཚོ་ལབ་ཡ་ཆ་ན་ཡང་དེ་འདྲ་རྩ་བ་ཉིད་ནས་རེད་མི་འདུག་དེ་ལས་ལྡོག་སྟེ་གང་ལྟར་ཁོང་ཚོ་ལབ་ཡ་ཆ་ན་སི་ཊྲེཊ་ཨོཕ་ཧོར་མུ་ཛི་དེ་ཨ་ནི་ཨི་རན་གསར་བརྗེ་དམག་དཔུང་སྟངས་འཛིན་འོག་ལ་ཡོད་རེད། ཨ་ནི་དེ་ཙམ་མ་ཡིན་པ་ད་མཚོ་ལམ་གལ་ཆེ་སི་ཊྲེཊ་ཨོཕ་ཧོར་མུ་ཛི་གི་གནས་སྟངས་དེ་ད་སྔོན་མ་དམག་མ་ཤོར་སྔོན་གྱི་གནས་སྟངས་དེར་རྩ་བ་ཉིད་ནས་ཆགས་ཡས་ཁོ་རང་རྦད་དེ་ཡོད་མ་རེད། དེ་ལས་ལྡོག་སྟེ་ད་ད་ལྟ་ཟེར་ལ་ད་ཁ་ཆེ་ས་ཁུལ་ད་ག་རང་ཡིན་ན་རེད། ཡང་མིན་འཛམ་གླིང་རྒྱལ་སྤྱི་ཁོ་རང་ངོས་ནས་ད་ད་ལྟ་རང་གི་མཚོ་ལམ་གྱི་གནས་སྟངས་དེ་སྒང་ལ་ད་ཅིག་ཁ་ལོ་ད་ཅིག་ངོས་ལེན་བྱེད་མཁན་ཡིན་ན་རེད། ཡང་མིན་ན་ད་ད་ལྟ་རང་གི་མཚོ་ལམ་གྱི་གནས་སྟངས་ལ་གཞིགས་བྱས་གང་ལྟར་ད་ཅིག་ས་ཁུལ་ད་ག་རང་གི་ད་ཅིག་ཆབ་སྲིད་ཀྱི་འགྲོ་སྟངས་དང་ཨ་ནི་བདེ་འཇགས་ཀྱི་གནས་བབ་སྒང་ལ་ད་འགྱུར་བ་འགྲོ་གལ་འགྲོ་རེད་ལབ་དེ་འདྲའི་སྐད་ཆ་བཤད་ཡོད། ད་དེ་ཤུལ་ལ་ད་ལྟ་རང་གི་གནས་སྟངས་ལ་ཤུལ་ལ་ད་ལྟ་རང་གི་འདི་མཚོ་ལམ་དེ་ཨི་རན་དང་ཕར་ཕྱོགས་དེ་ལ་ཨི་རན་ག་ཟེར་དེ་མཚོ་ལམ་ཕར་ཕྱོགས་དེ་ལ་སྐྱོད་ཀྱི་ཨ་རབ་རྒྱལ་ཁབ་ཨོ་མན་ཁོ་གཉིས་སྟངས་འཛིན་བྱེད་ཀྱི་ཡིན་ལོ། ད་ད་ལྟ་ཅིག་ལ་དཔེ་སྟངས་འཛིན་ཚང་མ་བྱེད་ཐུབ་ཀྱི་ཡིན་ན་མིན་ན་གང་ལྟར་མ་འོངས་པ་གང་ལྟར་ཁོ་གཉིས་བྱེད་ཀྱི་ཡིན་ལོ། དཔེར་ན་དེ་བྱེད་ཡས་ཆེད་དུ་ད་ལྟ་ཅིག་ལ་ཁོ་གཉིས་དཔེ་དེ་གྲོས་བསྡུར་སོགས་མང་པོ་ཞེ་པོ་ཅིག་བྱེད་ཀྱི་འདུག་འོ་དེ་འདྲ་སོང་ཙང་ད་དེའི་མཚོ་ལམ་གྱི་གནས་སྟངས་དེ་སྔོན་མ་ནང་ལྟར་གྱི་བསམ་བློ་བཏང་ཡས་ཁོ་རང་ཡོད་མ་རེད། དེ་ལས་ལྡོག་སྟེ་ད་ལྟ་རང་གི་གནས་སྟངས་ལ་གཞི་བཞག་བྱས་དེ་ལ་ཁས་ལེན་དང་གང་ལྟར་ངོས་འཛིན་བྱེད་དགོས་རེད་ལབ་དེ་འདྲའི་གང་ལྟར་ཁོང་ཚོས་དཔེ་རྫིག་པོ་བཤད། དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་དེ་གི་མཚོ་ལམ་དེ་གི་ད་ང་ཚོ་ལམ་པ་ད་གཙོ་བོ་ཞིག་ཡོད་རེད། གང་ལྟར་ཕར་ཚུར་ཅ་ལག་དབོར་མཁན་གྲུ་གཟིངས་འགྲོ་ད་དེ་གི་ལམ་པ་གཙོ་བོ་དེ་ད་དེ་ད་ལྟ་ཨི་རན་དང་ཨོ་མན་ཁོ་གཉིས་ཀྱིས་ཐག་གཅོད་བྱེད་ཡས་མ་གཏོགས་གཞན་མ་རྒྱལ་ཁབ་གཞན་མ་ཡིན་ན་རེད། ག་ལ་ད་ཅིག་ཚོགས་པ་སུ་གང་ཅིག་ལ་དེ་འདྲ་གི་ཐོབ་ཐང་དེ་འདྲ་གང་ཡང་ཡོད་མ་རེད། ཨ་ནི་དེ་ཙམ་མ་ཡིན་པ་གལ་སྲིད་རྒྱལ་ཁབ་གཞན་མ་རོ་དང་ཚོགས་པ་གཞན་མ་ཅིག་ནས་དེ་འདྲ་གི་ལམ་པ་གསར་པ་འདྲ་བོ་ཅིག་བཟོ་ཡ་ཐབས་ཤེས་བྱས་པ་ན་ད་དེ་ཨི་རན་ངོས་ནས་རྩ་བ་ཉིད་ནས་ངོས་འཛིན་བྱས་མེད་པའི་དེ་འདྲའི་གང་ལྟར་བས་ད་གསལ་བོ་འདྲ་བོ་ཅིག་ཨ་ལ་ཅིག་ད་འདི་ད་རྡོག་རྡོག་ཕར་གང་ལྟར་ཨ་རི་ལ་ཡོད་རེད། ད་འདི་ག་རེ་ཟེར་ན་ད་ད་ཁ་སང་དུ་ཨ་ནི་ཨི་རན་ངོས་ནས་ཨ་ནི་འདི་གི་མཚོ་ལམ་འདི་གི་ད་ཨི་རན་ཁོ་རང་འགྲམ་སུ་ལ་ཡོད་རྒྱུ་སུ་ན་ཡོད་རྒྱུ་དེ་ཁོ་ཚོ་བཀག་ཡ་ཐབས་ཤེས་བྱེད་དོ། ཡིན་ན་མཚོ་ལམ་འདི་གི་ཕྱོགས་གཅིག་ད་ལྟ་ཕར་ཕྱོགས་ཨོ་མན་ས་ལ་ཡོད་རེད། ཨ་ནི་ཕྱོགས་གཅིག་ད་ལྟ་དཀྱིལ་མ་ལ་ཡོད་རེད། དེར་སོང་ཙང་ཨ་ནི་ཁ་སང་དུ་ཨ་རི་ངོས་ནས་ད་ཅ་ལག་དང་སྣུམ་དབོར་མཁན་གྲུ་གཟིངས་ཚོ་ཨོ་མན་ཕྱོགས་ནས་འགྲོ་དགོས་ཀྱི་ཡོད་དེ་འདྲས་ཨ་རིས་གང་ལྟར་ད་ལམ་སྟོན་དེ་བྱེད་ཡོད་དོ། གང་ལྟར་དེའི་སྐབས་སུ་ཨ་རི་ངོས་ནས་ཕར་ཕྱོགས་དུ་ལམ་པ་གསར་པ་རོ་ཞིག་བསྟན་ཡིན་པ། འོ་དེར་སོང་ད་དེ་འདྲ་རིགས་གང་ལྟར་ད་ཨ་རི་ཙམ་མ་ཡིན་པ་གང་ལྟར་རྒྱལ་ཁབ་སུ་ཅིག་བསྟན་པ་ཡིན་ན་དེ་གང་ལྟར་ཁོང་ཚོ་གིས་ངོས་འཛིན་བྱས་མེད་པའི་དེ་འདྲས་ཡང་གསལ་བོ་འདྲ་བོ་ཅིག་ཟེར་ཤག་དེ་བཞིན་ད་དེའི་མཉམ་དུ་ཡང་དུ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་དེ་ད་ཚེས་10གི་ཉིན་ཚོ་ལ་ནི་ཨི་རན་དེར་ད་ཅིག་ཆེད་དཔོན་གསར་པ་མོ་ཆ་ཏའོ་ཁ་མེ་ནི་གི་ངོས་ནས་ཨ་ནི་ཡང་ཨི་རན་དེར་ད་ཅིག་དམག་དཔོན་གལ་ཆེ་བོ་དྲུག་ཙམ་ཅིག་ད་གང་ལྟར་ད་དམག་དཔོན་བརྗེ་པོ་བརྒྱབ་པ་ཡིན་ན་མེད་མ་ན་གང་ལྟར་དམག་དཔོན་ལ་གང་ལྟར་བདམས་འདུག་ད་དཔེར་ན་དམག་དཔོན་དྲུག་ཙམ་ནང་ལ་གསུམ་བཞི་ཅིག་ད་ལྟ་ཨི་རན་གསར་བརྗེ་དམག་དཔུང་གི་དམག་དཔོན་དེ་འདྲ་ཆགས་ནི་གཉིས་ད་གཉིས་གསུམ་ཅིག་ད་ལྟ་ཨི་རན་ཁོ་རང་གི་ཡང་གཞུང་གི་དམག་མི་རེད། ད་དེ་ཚོ་ནང་ལ་གང་ལྟར་ད་ཁོ་ཡི་ད་གོ་ས་དེར་སྤྲད་ཡོད་དེ་འདྲའི་གནས་ཚུལ་ཅིག་ཐོན་འདུག་ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་ལྟའི་ཆར་ད་སྤྱིར་བཏང་ཨི་རན་གྱི་ཆེད་དཔོན་གསར་པ་མོ་ཆ་ཏའོ་ཁ་མེ་ནི་དེ་ད་ག་པར་ཡིན་མིན་དང་ཁོ་དངོས་གནས་ཁོ་ལ་ག་ལ་ད་ཁོ་གི་གནས་སྟངས་ག་རེ་ཡིན་ད་ལྟའི་ཆར་གསལ་བོ་ཞིག་གང་ཡང་ཡོད་མ་རེད། དེ་ཡིན་ན་གང་ལྟར་ཁོ་ཚོ་ངོས་ནས་ད་ཅིག་ཁོ་ངོས་ནས་གང་ལྟར་དམག་དཔོན་བདམས་ཡས་དང་དེའི་ཤུགས་ནས་རྡོག་རྡོག་གང་ལྟར་ད་ལྟའི་ཆར་ལ་ཨི་རན་གྱི་ད་ཅིག་དབང་ཆ་ཚང་མ་ཁོ་གི་ལག་པ་ལ་ཡོད་པའི་དེ་འདྲའི་གང་ལྟར་རྣམ་འགྱུར་བསྟན་རྒྱུ་འདྲ་བོ་ཅིག་རེད་བསམ། དེ་མཉམ་དུ་དེ་ད་དཔེར་ན་མོ་ཆ་ཏའོ་ཁ་མེ་ནི་དང་འབྲེལ་བའི་ཐོག་ནས་ཨ་ནི་གནས་ཚུལ་ཅིག་ག་རེ་ཐོན་འདུག་ལབ་ན། ད་དེ་ད་ལྟ་ཁ་སང་ཕལ་ཆེར་ཚེས་9དང་10ནང་ལ་ནི་ཨི་རན་སྲིད་འཛིན་ངོས་ནས་ཨ་ནི་ཆེད་དཔོན་གསར་པ་མོ་ཆ་ཏའོ་ཁ་མེ་ནི་ཐུག་པ་རེད། ཐུག་བྱས་ཁོ་གཉིས་ངོས་ནས་ད་ད་ལྟ་རང་གི་ཨ་རི་དང་ཨི་རན་ཨི་ཟི་རལ་ཁོ་ཚོ་གསུམ་བར་གྱི་དམག་འཁྲུག་དེ་གཅིག་རེད། ཨ་ནི་དེ་ཙམ་མ་ཡིན་པ་ད་ད་ལྟ་རང་གི་ཨི་རན་མི་མང་གི་དཔལ་འབྱོར་དང་གང་ལྟར་ད་ཅིག་གང་ལྟར་འཚོ་བ་དེ་ཚོ་དཀའ་ངལ་ལ་ཁོ་གཉིས་གྲོས་བསྡུར་མང་པོ་ཞེ་པོ་ཅིག་བྱས་རེད་ཟེར། འོ་ད་དེ་གྲོས་བསྡུར་བྱས་ཚུལ་དང་འབྲེལ་བའི་ཐོག་ནས་ཨ་ནི་མོ་ཆ་ཏའོ་ཁ་མེ་ནི་ངོས་ནས་ད་ད་ལྟ་ཟེར་ལ་ནི་ཨི་རན་མི་མང་ལ་རེ་སྐུལ་ཅིག་ག་རེ་ཞུ་འདུག་ལབ་ན། ད་དེ་ད་ད་ལྟ་ཟེར་ལ་རྦད་དེ་ཨི་རན་མི་མང་ཚང་མ་མཐུན་སྒྲིལ་བྱེད་ཀྱི་ཡོད། ཨ་ནི་རྦད་དེ་ཁ་ལོང་ཚོ་ད་མཉམ་རུབ་ཐོག་ནས་ལས་ཀ་བྱེད་དཔེ་གལ་ཆེ་བོ་རེད། ག་ཚོད་ད་དེ་ད་ལྟ་ཟེར་ལ་ཨི་རན་དེ་ག་ལ་གང་འཚམ་ད་ག་ད་དམག་འཁྲུག་ཞིག་ནང་ན་ཡར་བ་ད་ཇི་ལྟར་ད་ལྟ་ཟེར་དེ་དམག་འཁྲུག་དེ་ཞི་འཇམ་པའི་བཟོ་རེད། དེ་ན་ག་ད་ རྗེས་ལ་དེ་ཡང་དམག་དེ་འགོ་ནས་ཤོར་སྲིད་རོ། ད་དེ་རིང་གནས་སྟངས་ལ་གཞིགས་བྱས་ཨ་ནི་ད་ད་ལྟ་ཟེར་ལ་ཚང་མ་མཐུན་སྒྲིལ་ཐོག་ནས་གང་ལྟར་ད་དཔུང་པ་མཉམ་གཤིབ་ཐོག་ནས་འགྲོ་དགོས་དེ་འདྲའི་གང་ལྟར་ཁོ་རང་གི་རེ་བ་དེར་ཞུ་དགོས་པའི་གནས་ཚུལ་ཅིག་ཐོན་ཏེ། དེ་བཞིན་ད་དེ་མཉམ་དུ་ཡང་ང་ཚོ་ཏོག་ཙམ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་སྤྱིར་བཏང་ད་ལྟ་ཟེར་ལ་ནི་ཨ་རི་དང་ཨི་རན་གཉིས་བར་ཕན་ཚུན་བར་ལ་དྲག་རྒོལ་བྱས་ད་དེ་སྐབས་ཅིག་རིང་མཚམས་བཞག་ས་ཡོད་བཟོ་འདྲ་བོ་རེད་བ། དེ་ན་གང་ལྟར་ཁོ་གཉིས་བར་ལ་མཚམས་བཞག་ཡོད་པ་ཡིན་ན་ཡང་ད་ལྟ་ག་ཟེར་དེ། ད་ལྟ་ཨི་རན་གྱིས་བཤད་བཞག་རྒྱུ་དེར་ད་ཅིག་དམག་མི་ཚོགས་པ་ཧུ་ཐི་དང་ཨ་ནི་སའུ་ཏི་ཨ་རེ་བྷི་ཡ་གཉིས་ཡིན་ན་རེད། ཡང་མིན་ན་སའུ་ཏི་ཨ་རེ་བྷི་ཡ་གི་རྒྱབ་སྐྱོར་བྱས་ད་ལྟ་ཡེ་མེན་གྱི་གཞུང་ཁོ་ཚོ་བར་ལ་ད་ཕན་ཚུན་བར་ལ་དྲག་རྒོལ་བྱས་ཏེ་མུ་མཐུད་ཅིག་རེད་ཤག་ད་དེ་ཡང་དཔེར་ན་ཡང་ཕལ་ཆེར་ཁ་སང་ར་བྱས་ན་ཁ་སང་ཚེས་19གི་ཉིན་ཚོ་ལ་ནི་ཧུ་ཐི་གི་ངོས་ནས་མཚོ་དམར་པོ་འགྲམ་ཚོ་ལ་ཡོད་རྒྱུ་དེར་ད་ཅིག་ཡེ་མེན་གཞུང་གི་ད་གྲུ་ཁ་གལ་ཆེ་བོ་ལ་གཏོར་སྐྱོན་ཅིག་བཏང་ཡོད། ཨ་ནི་དེ་ཙམ་མ་ཡིན་པ། དེ་རིང་ཐོ་རངས་ད་མཚོ་དམར་པོ་བརྒྱུད་ནས་འགྲོ་མཁན་དེར་ད་ཅིག་སའུ་ཏི་གི་ད་ཅ་ལག་དབོར་མཁན་གྲུ་གཟིངས་ལ་ཁོང་ཚོ་གིས་གཏོར་སྐྱོན་དེ་འདྲ་ཅིག་བཏང་འདུག་འོ་དེར་སོང་ཙང་ད་གང་ལྟར་ཧུ་ཐི་དང་ཨ་ནི་སའུ་ཏི་གཉིས་བར་གྱི་དཀའ་ངལ་དེ་ད་རུང་ད་མུ་མཐུད་འདྲ་བོ་ཅིག་རེད་ཤག་དེ་གི་མཉམ་དུ་ད་ད་ལྟ་བར་དུ་ད་ལྟ་ད་སའུ་ཏི་ཨ་རེ་བྷི་ཡ་ཡིན་ན་རེད། ཡང་མིན་ད་ད་ལྟ་སའུ་ཏི་ཨ་རེ་བྷི་ཡ་གི་ད་ཅིག་ང་ཚོ་ཁ་ལོ་ད་ཅིག་ཟེར་བཞག་རྒྱུ་དེ་རེད། ད་ཅིག་ད་ལྟ་མཐུན་ཕྱོགས་ཚོགས་པ་ཚོའི་ངོས་ནས་ད་ཧུ་ཐི་ལ་ད་ཅིག་དམིགས་བསལ་གྱི་ཁས་ལེན་འདྲ་བོ་ཅིག་ཁས་ལོག་མ་སོང་། ད་དེ་སྤྱིར་བཏང་ཁ་སང་ད་ཧུ་ཐི་བྱེད་སྟངས་ད་ཧུ་ཐི་གིས་སའུ་ཏི་ལ་དཀའ་ངལ་ཙམ་ཅིག་བྱེད་ཀྱི་རེད། དེ་ན་ད་ལྟ་བར་དུ་ད་གས་བྱས་མ་སོང་རོ། ད་ཡིན་ན་ཡང་སང་ཉིན་གནངས་ཉིན་རྒྱ་སྐྱེད་རྒྱ་དེ་ཁོ་ཚོའི་ངོས་ནས་ཅིག་བྱེད་ཟེར་ག་ཚོད་བྱས་པ་ནས་དེ་སྐབས་སུ་ཨ་ནི་དམག་འཁྲུག་ཤུགས་ཆེ་ཤོས་རེད། དེ་འདྲའི་གནས་སྟངས་འདྲ་བོ་ཅིག་ཡར་བསམ་འདུག་དེ་བཞིན་ད་དེ་མཉམ་དུ་ཡང་དེ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ག་ཟེར་དེ། ད་ལྟ་ཁ་སང་ཚེས་19གི་ཉིན་ཚོ་ལ་ནི་ཨི་རན་དེར་ད་ཅིག་གསར་བརྗེ་དམག་དཔུང་དེར་ད་དམག་དཔོན་ཅིག་ཡིན་ན་ནི་ཡང་གསལ་བསྒྲགས་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ད་ལྟ་ཟེར་ལ་ནི་ཨི་རན་གྱི་ཟེར་བཞག་རྒྱུ་དེར་ད་ཅིག་མེ་ཤུགས་འཕུར་མདའ་ཚོ་ངོས་ནས་ནི་མཚོན་ཆ་བཀག་ཉར་མ་ལག་ནས་རྦད་དེ་བརྒལ་ནས་འགྲོ་ཐུབ་པའི་དེ་འདྲའི་ནུས་པ་དེར་ཡོད་ཟེར། ད་དེ་ག་རེ་ཟེར་ན་ད་ད་ལྟ་ཟེར་ལ་ཨ་རི་དང་ཨི་རན་གཉིས་བར་ལ་དམག་སོར་ཤོད་སྐབས་སུ་ཨ་ནི་ཨི་རན་གྱིས་བཏང་རྒྱུ་གི་མེ་ཤུགས་འཕུར་མདའ་མང་ཆེ་བ་ཅིག་གང་ལྟར་ཨ་རིས་ཟེར་རྒྱུ་གི་མཚོན་ཆ་བཀག་ཉར་མ་ལག་གིས་བཀག་གི་ཡོད་རེད་བ། ད་བརྒྱ་ཆ་100ནས་ཕལ་ཆེར་བརྒྱ་ཆ་70་80གང་ལྟར་ཨ་རི་གིས་དེ་བཀག་གི་རེད། འོ་དེར་སོང་ད་ད་ལྟ་ཟེར་ལ་གང་ལྟར་དེ་ཚོ་རྦད་དེ་རྡོག་རྡོག་བཤད་ན་རྦད་དེ་མཚོན་ཆ་བཀག་ཉར་མ་ལག་ནས་གཡོལ་ནས་འགྲོ་ཐུབ་པའི་བརྒལ་ནས་འགྲོ་ཐུབ་པའི་དེ་འདྲའི་ནུས་པ་དེར་ཡོད་པའི་ཁོའི་གསལ་བསྒྲགས་ཅིག་བྱས་ཤག་དེ་ཡིན་ན་དེ་འདྲ་བོ་ཡོད་དམ་མེད་དེ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་བྱས་ཤག་དེ་མ་གཏོགས་ཡང་ང་ཚོ་ཁ་ནས་བཤད་པ་ཙམ་གྱིས་ཡང་ཁོ་དེ་ཡོད་པ་དེ་གས་ཁྱབ་ཀྱི་མ་རེད་བ། ད་ཅིག་ཡེ་ཉེས་ཞེས་ཞེའུ་ལག་གི་ཡོད་ཚོ་ཡིན་ན་ད་ངས་གནས་ཚུལ་ཁོ་དམག་ས་རང་ལ་ཁོ་ཚོད་ལྟ་མ་བྱས་ན་དེ་ལ་ནུས་པ་དང་ཁྱད་ཆོས་ག་ཚོད་ཧ་གོ་གི་མ་རེད། འོ་དེ་འདྲ་སོང་ཙང་ད་དེ་ངས་གནས་ཚུལ་དེ་འདྲ་ཡོད་མེད་དེ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད། འོ་ལགས་སོ། ད་དེ་རིང་དེ་ད་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་འོ་དེ་མཐའ་མ་ད་གནས་ཚུལ་གཅིག་ལྷག་ཤག་ད་དེ་ག་ལྷག་ཤག་ད་ལྟ་དེ་ཁ་སང་ཟླ་ཚེས་19གི་ཉིན་ཚོ་ལ་ཨ་ནི་པ་ཀི་སི་ཐན་གྱི་བདེ་སྲུང་བཀའ་བློན་ལབ་ཡ་བྱས་ན་ད་ད་ལྟ་ཟེར་ལ་ཨ་རི་དང་ཨི་རན་གཉིས་བར་ལ་གྲོས་བསྡུར་ཅིག་བྱས། གྲོས་བསྡུར་བྱས་ཙམ་མ་ཡིན་པ་ད་དེ་གི་གྲོས་བསྡུར་ཚོ་ཁྲིད་ནས་གའུ་ད་ཅིག་དཀའ་ངལ་ཅིག་སེལ་ཐུབ་པའི་རེ་བ་ཡོད་ཡོད་དེ་འདྲ་ཡང་ཁོ་རང་བས་གསལ་བསྒྲགས་ཅིག་བྱས་ཤག་ད་ཡིན་ན་དེ་ངས་གནས་ཚུལ་གང་རེད་དེ་ངོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་འོ་ལགས་སོ། ནི་ངས་དེ་རིང་འདི་ལ་མཚམས་བཞག་ནས་ཡང་ང་ཚོ་སང་ཉིན་གནངས་ཉིན་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།